ཚང་མ་བྱེད་ཡོད་ད། ཨ་མ་ལ་གཅིག་བྱེད་ཡོད་ཤག་ཚང་མ་བསྟན་ད། མི་ཚང་མ་ལའིཀ་སྤྲད་ན། ཨ་མ་འདི་པའི་ཤ་ཚ་མོ་ད། ང་རྒྱ་ནང་ནས་བྱེད་མི་ད། ཁ་ཁྲོ་སེ་ལེ་ལ་ས། Yeah, good morning. ཚང་མ་ལ་ good morning. ཨ་མ་གིས་ད་ལྟ་འདི་ལ་འདུག་པ་ད་པད་མ་ཆོས་སྒྲོན་གྱི་ཝི་ལོག་ཞིག་དང་འོ་འདི་གི་ཟེར། ཨ་ལེ་འོ། ག་ཅི་ལ་ཡེ། ད་ལ་ད། འོ་འདི་དཔེ་ཡག་པོ་འདུག་འོ་འདི་སུ་འོ་འདི་འདི་ཞིག་ན་ར། ད་ཡིན་ནའི་ང་ཚོ་ལ་ཡང་རྒན་གོག་ཡོད་མ་ར་ཡང་འདི་ལ་ཡི་མེད་ད་ར་ལ། ཁ་ཤས་ཡང་སོ་སོ་ལ་རྒན་གོག་དེ་འདྲ་མེད་ན་ཡང་ཁ་བདེ་ལ་ཤ། ཨ་མ་ཡང་དེ་འདྲ་མ་ད་ཨ་མ་དངོས་གནས་སྙིང་ཁོང་རུས་པ་གཏིང་ལ་ཡོད་ད། འོ་འདི་བྱེད་དུ་དཔེ་ལྟ་ས་གཅིག་འོ་འདི་འདུག་ལ་ཡིན་ཁ་ལ་པད་མ་ཆོས་སྒྲོན་ཡ་པད་མ་ཆོས་སྒྲོན་ཨ། ཡ། ཅོན་ཏ་ར། ཅོན་ཏ་ར་ཅོན་ཏ་ར། ཅོན་ཏ་ར་པད་མ་ཆོས་སྒྲོན་ is the very best girl, you know. ཨ་ནི་རྒན་གོག་གི་ད་སྤུ་གུ་ལ་ད་ནད་པ་ཡིན་ན་ད་ཡིན་ག་ར། ནད་པ་མེད་ནས་པའི་ཕ་མ་དང་སོ་སོ་བུ་རྒྱུད་བར་ལ་ར། ཕ་ལ་བརྩེ་བ་ཤར་ན་ཚུར་ལ་བརྩེ་བ་ཡོད་ག་ར། ཕ་ཆོས་དེ་ཡི་གཅིག་འདོད་པ་དང་གཅིག་དང་དེ་ཡི་སྤྱོད་དུ་འགྲོ་ཀ་ནི་གཅིག་གཅིག་བྱས་ན་དེ་སོ་སོ་རང་བྱེད་དེ་ན་སུ་ཡིན་ནའི་ཕ་ཆོས་སུ་ཆོས་སྣང་བ་འགྲོ་མ་ར། ཕ་མ་བུ་ཆོས་ཡིན་ན་ཞེ་འདྲེ་ལ་ཡོད་ར། དེ་མ་བྱེད་པ་བྱས། ཨ་ནི། སོ་སོ་བུ་ཆོས་ཀྱི་ལ་སྐྱོར་དེ་ཉན། ཉན་ན་ལོ་ཕྱེད་འདུག་ཁེ་བཟང་རག་གི་རེད་ལ་ཡིན་སོ་སོ། མོ་ཅི་ཅེ་ནལ་དེ་ངས་དེ་ལ་ཤ་བ། ཡ་མོ་ཅེ་ནལ་ཡ་མོ་ཅེ་ནལ་དེ་མོ་ཡི་དེ་བྱེད་དུ་ཡ། སོ་སོ་ནང་ལ། ཨ་མ་རང་ལ་འོང་། ཨ་མ་ལ་ཡ། དེ་བྱེད་ཀྱི་ཡོད་མེད་ལ་དེ་བྱེད་ཨ་མ་ཁོང་དེ་བྱེད་ཀྱི་ཡོད་མེད་ཅིག་ཡ་ཡ་འོ་དེ་གང་སུ་སྟོན་གྱི་འདུག་དཔེ་ཡག་པོ་འདུག་ཡ་འོ་དེ་དཔེ་ལྟ་ས་གཅིག Very good. ར་ང་རང་གི་སབ་ག་རེ་ང་རང་གི་ཅེ་ནལ་དེ་དེ་བཞག་གི་ར། ར་ཨ་བུ་ང་མ་གི་ནས་དེ་པད་མ་ཆོས་སྒྲོན་ལགས་ཀྱི་ཅེ་ནལ་དེ་དེ་བཞག་གི་རེད། ཨ་ནི་དེ་ལ་ལའིཀ་སབ་སི་ཀ་རའིབ་ཨ་ནི་ག་རེ་ཤེར་ར། སབ་སི་ཀ་རའིབ་ད་བྱེད་ཀྱི་བྱེད་ར། ལའིཀ་ཤེར་ཡིན་གཅིག་མིན་གཅིག་གནང་རོགས་གནང་ལ་སི་པེ་ཤལ། ཨ་ནི་སོ་སོ་གི་མནའ་མ་གི་ཨ་མ་ཨ་ཕ་ཡོད་ར། སོ་སོ་གི་མག་པ་གི་ཨ་མ་ཨ་ཕ་ཡིན་ནས་པའི་ལས་ལ་བཀོད་བཞག་ར། དེ་ཚོ་ལ་པའི་ཡག་པོ་བྱེད་དགོས་རེད། དེ་ཚོ་པའི་སོ་སོ་གི་དེ་ལ་ནང་མི་དེ་ལ་ནི་བུ་ཆུང་གི་སུ་ཡག་པོ་བྱེད་ན་དེ་ལ་ཁ་ཉན་པོ་གནང་རོགས་གནང་ལེ་ཕ་ཚོ་སོ་སོ་ལ། ཚང་མ་ལོག་ལ་དགའ་བོ་ཤོག་སྐྱིད་པོ་ཤོག wherever you have. ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་རྟག་པ་སྐྱབས་སྐྱབས་ག་རེ་ད། མེ་ཧུ་ན། རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས། Okay. All right. ད་ལྟ་ང་ཟ་ས་ཅིག་འགྲོ་ཡ་ཡིན། དེ་མ་འགྲོ་སྔོན་ནས་དང་པོ་ག་རེ་གྱོན་ནས་འགྲོ་ཡ་ཡིན་དེ་སྟོན་དགོས་ར། གྱོན་ནས་ཞིབ་ཕྲ་དེ་ཡ་ཐག་རིང་པོ་འགྲོ་དུས་གྱོན་དགོས་ར། དེ་ད་དེ་ག་རེ་ལས་དེ་རིང་ཡ། Wow. ཁྱོད། ངས་གཞན་ལ་མིན་ལས་ད་སྐོར་དེ་གྱོན་ད། ད་དེ་གྱོན་འགྲོ་ཡ་རེད་ལས་པ་ཁོ་ཐང་། Palanpur. Palanpur. ག་རེ་ཆོ། ག་ཅི་ཟོ་ཆོ། ཙོ་ག་ཅི་ཟོ། हाँ? ब्लॉग भी बनना चाहिए। ब्लॉग कहाँ है? ब्लॉग कहाँ ये लगाया तो है। ये इसके अंदर। ऑन है, नहीं हो रहा? ऑन है? Hello sir, welcome to Hello, hello, welcome to Farishta. Nice meeting you. Welcome. Thank you. Yeah, the Barista open is now Barista open. Infinity swimming pool ཅིག་ཡོད་ཕར་སའིཌ་ལ། འོ་དེ་སའིཌ་ལ་ཡོད་ད། आह, क्या बात है। पूरा फूल फूल लगा है। अबू भाई नहीं लाया, अबू भाई छोड़ दिया। टूर करो, टूर करो। आ जाइए हमारे बरिस्ता में। Wow. This is our new cafe at Palampur. Barista. नया कैफे, बरिस्ता का फ्रेंचाइज अब पालमपुर में आ गया है, है ना? Not, please share the locations. हाँ जी। He is the manager. हाय। अभी हाँ, दोनों ही बिजी है। आप बोल दीजिए, ये लोकेशन कहाँ पे? ये लोकेशन पीसीसीएम चौक, लोहना, पालमपुर, मेन पालमपुर, न्यूगल रोड से। अच्छा, न्यूगल पार्क जो। बिल्कुल, बिल्कुल। हाँ जी, इन्फिनिटी के सामने। Near infinity. अच्छा, thank you. Okay, और कुछ केक बहुत है इसमें। You can find so many cakes. ད་དེ་མང་པོ་ཞིག་འདུག་ད་བ་རི་སི་ཏ། ད་བ་རི་སི་ཏ་པ་ལམ་པུར་སླེབས་ཚར་ད། དེ་བ་རི་སི་ཏ་ག་ཅིག་ཀབ་ཀོ་ཧྥི་དེ་འདྲ་ཡོད། Wow, looks nice. ཨ་ནི། ཁ་སང་ཚོ་སི་ཊར་བག་འགྲོ་ཡིན་པ། ད་དེ་རིང་དེ་བ་རི་སི་ཏ་ག་ཅིག་བ་རི་སི་ཏ་སླེབས་ཤག་སྙིང་རྗེ་མོ་འདུག་སེ་ར་མིག་རེད། བྲིས་ཏེ་བྲིས་འདུག་ཨོ་སེ་ར་མིག་སི་པར་རེད་དོ། གོང་འོ་དེ་ཡག་ཉོག་འདུག་ཡེ། གོང་མ་ག་ཚོད་ཟིན། ལྟོ་ད་ནི། How much it costs? 1100། ཨེ་རོ་པྲེ་སི་དུ་བ་དེ་རུ། ཨོ་ཁེ། ད་ང་ཚོ་ད་ལྟ་བ་རི་སི་ཏ་ག་ཅིག་ཀེ་ཧྥེ་སླེབས་བསྡད་ཡོད། དེ་ག་མོ་དུ་བ་ཁོ་དུ། མོ་འདི་རེད། ང་ཚོ་ད་ལྟ་ཀེ་ཧྥེ་གི་ཨ་པོ་ཀེ་ཧྥེ་གི་རྩ་དེ་ཁོ་ར་ལ་བ་རི་སི་ཏ་འདི་ཡོད། ག་རེ་བ་སྐིན་རོ་བིན་ཡོད། འོ་འདི་ང་ཚོ་ཁྱིམ་མཚེས་རོ། Strong. Strong cappuccino. थोड़ा अलग सा कुछ। मोका। मोका नहीं। इसमें कुछ special, right? Medium size, right? This size? 250 ml. I want large, large. Yes, yes. One large. और कैसे चल रहा है? बस बढ़िया चल रहा है। मैं रात को यहीं पे थी। अच्छा, मैं वहाँ बास्किन देखा था ना। हाँ। अच्छा, बास्किन तो यहाँ है। अच्छा। आप कहाँ थे? यहाँ है, सामने। हाँ। खाने के लिए what do you have? Pasta we have, pizzas we have, burgers. ये तो अलग अलग। This is the menu. You can have a seat, I'll send the person. Okay. དེ་མགྱོགས་པོ་ཉི་མ་གཅིག་གི་གི་པང་ལ་ཉལ་ཏེ་ནི་ཕལ་ཆེར་ནི་ཤེས་དེ་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། ཏབ་ཏབ་ཅི་ཡང་ལངས་མཁན་མེད་ནས་ཀྱང་ཡིད་ཆེས་བྱེད། སང་ཉིན་ཉི་མ་ཤར་གྱི་རེད། དེ་རིང་ང་གཉིས་ཀྱི་ཟེར་དུས་ཁ་པར་ལ་བལྟས་པས་དེ་དུས་ཚོད་དང་མ་འདྲ་ཅིག་ཡིན་དུས། སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས་ཀྱང་ལས་དེ་དེ་འདྲ་མེད་འགྲོ། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ ཨ་ཆ་ཨ་ཆ་ཨ་ཆ། Good luck, good luck. Okay. Thank you, sir. और कंदना। Thank you so much for coming. हाँ। मिलते हैं कल। मिलते हैं कल at Tabu Cafe with coffee. Cappuccino. ཌེ་ཀོ་རེ་ཤན་ཟེར་ཡ་རེད་ཀྱི་བེད་སྤྱོད་བཏང་ཡ་རེད། དེ་ལམ་མ་ཞིག་འགྲོ་ཤེས་དང་ཧྥ་རེན་ཆི་ཀེ་ཧྥེ་ལ་བཞག་ཡ་གཅིག་པོ་འགྲོ་མི་འདུག་དེ། བ་རི་སི་ཊ་ལ་ནི་འདི་ད། བ་རི་སི་ཊ་པ་ལམ་པུར། ད་དེ་རིང་འདི་འགོ་བཙུགས་རོགས་ད་འདི་གི། ཀོ་ཧྥི་ད་ད་ལྟ་མང་པོ་ཞིག་ཟ་ས་དེ་ཡང་on the house རེད་འདུག་ད། Barista on the house opening day. हम बाद में आएंगे। बिल्कुल, बिल्कुल। हो गया। ཨ་བུ་གི་ཤོ་པིང་བྱེད་སྲོལ་ལས། ད་ལྟ་ང་ཚོ་འགྲམ་དུ་མང་པོ་ཞིག་ཟ་མ་ཟད། ཚེ་རིང་གིས་མང་པོ་ཞིག་ཟ་སོང་། དེ་ག་ཟ་དེབ་དང་on the house. Aeropress, sorry, French press. Thanks for coming. ཧེ་བ་རི་སི་ཊ་ལ་འདིར་ད་བ་རི་སི་ཊ་དེ་ག་རང་འདུག་ཨ། ཁྱོད་རང་ཚོ། སྦག་སྦག་གཉིས་མ་སླེབས་མི་འདུག་ལེ། སའི་ཛི་ག་རེ་ལྟ་བ། སའི་ཛི་ག་རེ་ལྟ་བ། ཀི་ལོ་ག་ཚོད་རེད། ཀི་ལོ། ཀི་ལོ་ཀི་ལོ་ཆུང་བ་ཟེར་འདུག་དེ་ནས། ཅ་ལག་ག་ཚོད་ག་ནས་ཀི་ལོ་ཀི་ལོ་ཆུང་བ། སྦག་སྦག་ལྗིད་པོ་ཆེན་པོ་ཡོད་ལ་ཡག་ག་ལག་པ་མར་ལྟ། འདི་ཉོ་བ་ལས་ད། Merry Christmas གི་ཇི་མ་ཇི་མ། अच्छा अच्छा सर, सर यहाँ पे है। མང་པོ་ཅིག་རྩ་བ་ཟིག་རོ་འདུག་འདི་ཉོ་བ་ལས་ད། ཁྱོད་ཤིང་ཏོག་ཆེན་པོ་ལེན་པ། Merry Christmas. ཕ་གི་ཡི་གེ་བྲིས་པ་ལྟ་འདི་རྡོག་རྡོག་ཅིག་གར་བྱས་རོགས། ཁ་ཤས་ཀྱང་། हाँ, तो कितने दे? एक, एक। बड़ा, बड़ा, ठीक हो रहा। ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ཕར་ཚུར་ཅིག་ལྟ་དུས་མེད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ཡར་མར་ཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་དྲན་པ་ནག་པོ་ལམ་ཁ་ཁ་ཚུར་གང་ནས་ཐོན་དུས་ངས་ཉིན་མཚན་མེད་པ་འཕུར། ཆར་དུས་ཤོག་རྩེ་གཅིག་འབུམ་དུས་ཁྱོད་ལ་ཡིག་ཚད་བཏང་ནས་ཐུགས་རྒྱལ་གྱི་ནི་ལམ་ཁ་ག་ཚོད་ལ་ཁ་ཕྱིན་ནས་ཁྱོད་མ་ཤི་མེད།